བོད་ཡིག་བོད་མིའི་ཡི་གེ་ཡིག་ཡིན། བོད་མི་ཡོངས་ཀྱི་སྲོག་རྩ་ཡིན། བོད་མིར་དགོས་པའི་ཤེས་བྱ། བོད་པ་ཞིག་གི་མཚོན་རྟགས་ཡིན། ཚང་མ་ལ་སྐུ་ཁམས་བཟང་། རྡོར་གླིང་གི་སམ་བྷོ་ཊའི་ཉིན་སློབ་ནས་གུས་མོ་འཛིན་རིམ་བདུན་པའི་སློབ་མ་ཡེ་ཤེས་སྒྲོལ་མ་ཡིན། དེ་རིང་ང་རང་བརྗོད་གཞི་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་གྱི་སྐོར་བསམ་ཚུལ་མདོར་ཙམ་ཅིག་ཞུ་རྒྱུ་ཡིན། ང་ཚོས་མཁྱེན་གསལ་ལྟར་རང་ཉིད་ཀྱི་སྐད་ཡིག་ནི་མི་རིགས་ཀྱི་གཞི་རྩ་རེད། བྱས་ཙང་ང་ཚོ་བོད་མི་ཚོ་རང་ཉིད་སྐད་ཡིག་མི་ཉམས་པའི་ཆེད་དུ་དུས་རྒྱུན་དུ་བོད་སྐད་ནས་བཀའ་མོལ་གནང་དགོས་པ་དང་། བོད་ཡིག་ལ་དོ་སྣང་ཤུགས་ཆེ་གནང་དགོས་པ་ནི་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། བོད་མིའི་ལས་འགན་ཡང་ཡིན། ལྷག་པར་དུ་ང་རང་ཚོ་དུས་རབས་21པའི་ན་གཞོན་ཚོ་རང་ཉིད་སྐད་ཡིག་ནང་བཀའ་མོལ་མ་གནང་ནས་ཕྱི་ཡི་སྐད་ཡིག་སྦྱོང་རྒྱུ་ཧ་ཅང་དགའ་པོ་བྱེད་པ་མ་ཟད། རང་ཉིད་སྐད་ཡིག་ལས་གཞན་གྱི་སྐད་ཡིག་ལ་དོ་སྣང་མང་བ་སྤྲད་པ་དང་། སོ་སོའི་སྐད་ཡིག་དེ་རྫས་ནང་བཞིན་བརྩིས་ནས་སྣང་མེད་གཏོང་གི་ཡོད། རྒྱུ་མཚན་འདི་ལ་བརྟེན་ནས་ཉིན་ཞིག་ང་རང་ཚོ་སྐད་ཡིག་དེ་ཉམས་ཆག་ཏུ་འགྲོ་བའི་ཉེན་ཁ་སླེབས་སྲིད། རྒྱལ་ཁབ་གཞན་གྱི་སྐད་ཡིག་སྦྱོང་མི་ཆོག་པ་མིན། སྐད་ཡིག་འདྲ་མིན་ཤེས་རྒྱུ་ཡང་གལ་ཆེན་པོ་ཡིན། ཡིན་ན་ཡང་ང་རང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་སོ་སོའི་སྐད་ཡིག་ལས་རྩ་ཆེ་བ་གཞན་གྱི་སྐད་ཡིག་བརྩིས་པ་དང་། རང་ཉིད་སྐད་ཡིག་བེད་སྤྱོད་མ་བྱས་ན། ཕྱི་ཡི་མི་ཞིག་སླེབས་ནས་ང་ཚོའི་སྐད་ཡིག་ཧ་ཅང་ལེགས་པོ་བརྒྱབ་པ་དང་། ང་ཚོའི་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་བཤད་པ་ནམ་ཡང་ཡོང་མི་སྲིད། དེ་འདྲ་སོང་ཙང་ང་རང་ཚོ་བོད་མི་ཡོངས་ཀྱིས་མཉམ་རུབ་བྱས་ནས་སོ་སོའི་སྐད་ཡིག་བེད་སྤྱོད་ལེགས་པོ་གཏོང་བའི་འབད་བརྩོན་བྱེད་དགོས་པ་མ་ཟད། རང་ཉིད་བོད་པ་ཞིག་ཡིན་པའི་སྤོབས་པ་སྐྱེས་ནས་བོད་སྐད་ཐོག་བཀའ་མོལ་གནང་རྒྱུ་ནི་གལ་འགངས་ཤིན་ཏུ་ཆེ། བོད་པ་ཟེར་བའི་རླབས་ཆེན་གྱི་མི་རིགས་དང་། བོད་ཀྱི་རྩ་ཆེའི་ཆོས་རིག་མི་ཉམས་རྒྱུན་འཛིན་ཆེད་བོད་པ་ཚོ་རང་ཉིད་སྐད་ཡིག་བེད་སྤྱོད་བྱེད་དགོས་པའི་འབད་བརྩོན་བྱེད་དགོས། ཅེས་བོད་རྒྱལ་ལོ།